ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་པར་ཕེབས་པ་འདི་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ཧུན་སུར་རབ་རྒྱས་གླིང་སློབ་གྲྭ་སྒོ་ཕྱེ་རིང་རོ། ཨ་ནི་དེ་སམ་བྷོ་ཊ་གུ་རུ་པུ་ར་མཉམ་ལས་བརྒྱུད་རོ། དགེ་རྒན་ཕ་མ་འཐུས་མི་གིས་ཨ་ནི་ཆ་གོ་སྒྲིག་ཞུས་བྱས། ཨ་ནི་མི་མང་རྣམ་པ་ཕྱག་ལས་དེ་གནང་འདོད་པ་འདུག་འདི་བརྙན་ཐུང་བརྒྱུད་ལས་ལས་གཟིགས་རོགས་ཞུ་ཡ་ཡིན། ད་དེ་མཉམ་ལས་ཚར་རྗེས་དུས་སུ་མར་ལོག་འགྲོ་གི་རེད། ཡིན་ནའི་ངས་མཉམ་ལས་བརྙན་ཐུང་ཞིག་བསྟན་དགོས་ར། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སློབ་གྲྭ་གི་པར་ཚང་མ་ཡོད་ཞུ་ཡ་ཡིན། ཨོ་ད་དེ་སློབ་གྲྭ་དགེ་རྒན་ཕ་མ་འཐུས་མི་གི་གསོལ་ཇ་དང་བིས་ཀུད་གྲ་སྒྲིག་སློབ་གྲྭ་མཉམ་ལས་ལ་ཡ། འདྲས་བྱས་ནི་གཞིས་ཆགས་ཁོར་ཡུག་ཏུ་གཙང་མ་འདུག་ཟེར་དགོས་རེད། སློབ་གྲྭ་དེ་ཚང་མ་ཧ་རུ་བ་རུ་ཕྱིན། དེ་དེ་མ་གཙང་རེ་ལས་ཆ་ཤ། མི་མང་ཡག་པོ་དཔེ་ཕེབས་ཤག་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡིན་འདུག་དགེ་རྒན་ཕ་མ་འཐུས་མིའི་ངོས་ནས། འདུག་བྱས་ཏེ་གཙང་དེ་རེ་ཆ་ཤ་ད་དེ་ནས། སློབ་གྲྭ་སྒོ་ཕྱེ་རིང་རེད། ཡིན་མི་ཅི་ཏ་རིག་20་ཉིན་མོ་ནས་ཨ་ནི་སློབ་གྲྭ་འདུག་སེ་ཡག་པོ་བཙུགས་རོགས། འདི་གི་གཙང་མ་འདུག་སེ་བཟོས་བཞག་རེད་ཞུ་ཡིན། ང་ཚོ་ཕ་མ་འཐུས་མི་ཕ་གིར་ཁྲི་ལ་ག་ལ་རེ་ཤན་དང་ཚང་མ་གྲ་སྒྲིག་འདུག་ཐབ་ཚང་གཙང་མ་བཟོས་བསྡད་ཡོད་རེད། དར་དམར་པོ་སེར་པོ་ལྗང་གུ། འོ་ད་དེ་ང་ཚོ་དགེ་རྒན་ཕ་མ་འཐུས་མི་དང་མ་བྱན་གཅིག་མ་ཞིག་སླེབས་མ་སོང་ར། ང་ཚོ་འདི་ཚོ་ཚང་མ་གཙང་མ་བཟོ་དགོས་རེད། འདི་སློབ་གྲྭ་གི་སྐམ་རྡོ། ད་སློབ་གྲྭ་འགོ་བཙུགས་དགོས་ར། སྐམ་རྡོ་ཉོས་རེད། དེ་སྐམ་རྡོ་འདུག་སེ་རྒྱག་ངེས་བྱས། འདི་གའི་ཚང་མ་ཡར་རྒྱག་དགོས་ཐབ་ཚང་ནང་། འདི་མཉམ་ལས། སློབ་གྲྭ་རྒྱབ་ལོགས་འདི་མ་མཉམ་ལས་འདུག་སེ་བྱས་ཏེ་ཤག་གཙང་མ་འོ་སུ་ཆ་ཞིག་དེ་མ་ལྟ་རྒྱུ་ཡིན་ར། འདི་ཐབ་ཚང་རེད། འདུག་སེ་གསོལ་ཇ་བསྐོལ་ཚར་བ། འདི་ད་མ་བྱན་ཨ་ཅེ་ལགས་གཙང་མ་བཟོས་ཏེ་ཤག་ཨོ་འདི་གཙང་མ་འོ་ཆ་འདུག་ཨོ་འདི་ག་རེ། ཙི་ཙི་ཡིན། ཁ་ཚ་མ་ཚ་འོ་ཤ་འདི་ཁ་མིག་ཤ་ཤ་ཡིན་ལ། ཨོ་ཧོ་ཧོ། ཨོ་འདི་ད་ཙི་ཙི་གི་ཁའོ་ག་ས་ལ་བཙབ་འདུག་མ་བྱན་འདི་གཙང་མ་བཟོས་ཏེ་འདུག་ཡ་ཡ། ད་དེ་རིང་གཙང་མ་སྡེབ་གཅིག་ལ་བཟོས་བཞག་གི་མིན་པས། ཞོར་འདེད་ཕྱིན་ནས། ཨོ། ཐབ་ཚང་ཕྱིས་ཨ་ནི་ཞལ་ལག་ཅིག་ད་འདི་བཏང་བཞག་ན། ཨ་ལེ། ཨ་ནི་དེ་སློབ་གྲྭ་སྒོ་ཕྱེ་བའི་ཉིན་མོ་གཙང་མ་བཟོས་མོ་སྒོ་ཕྱེ་གི་ར་ཏག་ཏག་ཡོད་རེད། ཡ་ཡ། ད་ཉི་མ་གཉིས་མ་ཞིག་མི་འདུག་སྒོ་ཕྱེ་ཡ་ལ། ཨོ་ཡ་ཐུགས་རྗེ་ཆེ། ཏ་རིག་20་ནས་སློབ་གྲྭ་ཚུགས་ཡོད་རེད་དོ། ཨོ་ཏག་ཏག་རེད། ཨོ་ཡ་ཨོ་ཁེ། དཔེ་ཡག་པོ་བྱུང་སོང་། ལགས་སོ། ད་འདི་ཐབ་ཚང་རེད་ར། ང་ཚོ་གཙང་མ་འདུག་བཟོས་བསྡད་དོ། འདི་སློབ་གྲྭ་ཐབ་ཚང་གི་རྒྱལ་སྒོ་འདི་འདུག་བྱས། འདི་ནི་པ་གྲོང་སྡེ་ཟུར་དུ། ཨོ་ད་པ་པི་ཡ་ཞུ་ཚོད་ཤི་ཏེ་པ་པི་ཡ་ཆུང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 ་ནི་སྐད་དོ། འདི། ཐང་འདི་དཀྱིལ་མ་འདི་ལྷག་སུ་རུ་འདི། དཀྱིལ་མ་འདི་འོ་ཤི་རྒྱ་རེད། ཨ་ལེ། ཧ་མ་གོ་ལེ་ཡིན་ས་དང་། ཨོ་ད་དེ་སློབ་གྲྭ་གི་ལས་ཁུངས་ཆེ་འདུག་ཟེར་བ། འདི་སློབ་གྲྭ་གི་འཛིན་ཁང་། འདི་ཆེ་ STS གུ་རུ་པུ་ར་ཧོང་སུ་གི་ད་འདི། འདུག་ཞེས་ཕ་གི་ཧོལ་འདུག་འདི་སྔོན་མ་གི་འཛིན་ཁང་རྙིང་པ། དེ་རིང་འདི་ནི་པ་འདུག་སེ་མཉམ་ལས་བྱེད་ར། ཕ་ཇོ་ངོ་དུ་བསྟན་ཚར་སོང་། ད་མདུན་འདི་ནས་གཙང་མ་ཤོས་ཆགས་འདུག་ད་ལས་ཁུངས་རྒྱབ་ལོགས་འདི་མ་ཅིག་བལྟ། ད་འདི་ལས་ཁུངས་རྒྱབ་ལོགས་དཔེ་གཙང་མ་ཡག་པོ་ཆགས་ཤག་ང་ཚོ་ཆུ་འགྲོ་ཅིག་བཟོས་ཏེ་ཁར་ཕྱིན། སློབ་སྤྱི་ལགས་དང་དྲུང་ཡིག་ལགས་ཁོང་ཚོ་འདུག་ཨོ་གཙང་མ་གཙང་རྐྱང་ཆགས་ཤག་དེ་ནི་ཕ་ཨེལ། དེ་བཞིན་གསང་སྤྱོད་ས་དེ་མ། ཨིན་ཕ་ལས་ཤག་ཧ་གོ་ཡོད་ཚང་མ། འདུག་ཤེ། ལས་ཁུངས་མདུན་གྱི་གྷར་ཌེན་འདུག་ཤེ། ལགས་སོ། ཨ་ནི་བརྙན་ཐུང་ད་ག་རང་བཞག་ཡིན་འདུག་རྣམ་པ་ཚོ་ཚང་མ། སློབ་གྲྭ་མཇལ་བ་དགའ་བོ་བྱུང་ཡོད་རེད་བསམ་གྱི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་། བའི་བའི། ཨོ་ད་དེ་མཉམ་ལས་ཚར་ཞིང་མི་མང་ཚང་མ་ལོག་འགྲོ་གི་འདུག་ཨོ་དེ། གཙང་མ་གཙང་རྐྱང་བཟོས་ཤག་ད་ཡིན་ན། འདི་བྷ་སི་ཀེ་ཊི་ཐང་འདི་གསར་པ་སློབ་གྲྭ་ག་ཞིག་གསར་པ་ལ་མི་ཡ་ད་གསར་པ་ད་ལ་བ། ཨ་ལུ་དགོན་སུ་གུ་ར་འདི།